ད་འདི་པི་གེ་དཀོན་མཆོག་གསུམ་ར་བ་ལ་ཡོད་འགྲོ། དེ་དགོན་པ་སབ་འགྲམ་སྐྱོབ་རོགས་ཨ་ནི་ཁ་ཐུག་ལ། ད་མ་ངུ་བ་ད་མ་ངུ་ད་རེད་མ་ངུ་ལ་ནི། དཀའ་ངལ་ག་རེ་འཕྲད་ནས་ཁྱེད་ང་ལ་སྒུག་ནས་བསྡད། What's up, people? Good morning. Welcome back. ཆུ་ཚོད་10་པ་ཟིན་ཚར་ཤག་ལེ། ཡང་གཅིག་འགྲོ་མ་རེད། དེ་རིང་ང་དེར་འགྲོ་ཡིན་པ། ང་ཚོ་གི་རུ་སྐྱེས་པ་བུ་མོ་དང་། ངའི་གཞིས་ཆགས་ཀྱི་སྤུན་ཀྱག་ངའི་ཨ་ཕ་ཆེ་གི་བུ་གི་མནའ་མའི་ཨ་ཅེའི་བུ། རིང་པོ་རུ་འབྱོར་དང་། འོ་དེ་སྐྱེལ་ག་འགྲོ་ཡིན་པ། དེ་རིང་སློབ་གྲྭ་ཁོང་ཚོ་དེ་རིང་འབྱོར་ཚེས་རེད་ཤག་རོ། དེ་རིང་ཏ་རིག་25། ཇུ་ཏ་ད་ཡོད་ཚོ། གོས་ནི། ཡོད་ཚོ་དེ་ཚོ། དེ་རིང་འདི་ཁྱེར་འགྲོ་ཡ་འདུག་ལོ། བེག་འདི། ཨོ་ཁེ་རེད་དེ། འདི་བདེ་བོ་མི་འདུག་གི། འདི་ཆེ་དྲགས་ཤིག་འདི་རྐང་པ་ལ། སྐུ་ཞབས་དེ་ཚོ་ཕུཊ་བོལ་རྩེ་དུས་ཤིག་ད། ཁོ་ཚོ་ག་རེ་རྩེ་ཡིན་ན་གང་ཞིག་ཅིག་ཊོར་ན་མེན་ཊི་འདྲ་བོ་ཅིག་ཡིན་ས་རེད། སྐུ་ཞབས་དེ་ཚོ་ཡོ། ད་ང་ཚོ་ད་ལྟ་དེ་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དཔེ་སྐྱིད་པོ། ད་ང་ཚོ་འདི་ཅིག་ཁོ་ཚོ་ཅ་ལག་པེ་ཀིང་བྱེད་ཀྱི་འདུག་ཅ་ལག་དེ་ཚོ་པུ་ར་པེ་ཀིང་བྱེད་དེ་ཤག་ད་ལྟ་ཕར་འགྲོ་ཡ་རོ། ཨ་ནི། ཡོན་ཏན་དང་། ཡོན་ཏན་དང་འདི་ག་རེ། ད་ལྟ་འདི། ཇོར་ཏན་ད་ཁོ་རང་གཉིས་སེ་ལ་ཀུའི་གི་VTC་ལ་འགྲོ་ཡ་རེད་རོ། ད་ང་དེ་རིང་སྐྱེལ་ག་འགྲོ་ཡ་རེད། འདི་གི་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་ན་བཟོ་བསམ་སོང་། ག་འདྲའི་འགྲོ་ཆགས་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་ང་མཉམ་དུ་བསྡད་ཡོད་རེད། ཨ་དབང་པོ་དང་རྨོ་མོ་བཀྲ་ཤིས་སྒྲོལ་མ། གནམ་གཤིས་སྐྱིད་པོ་བྱས། གནམ་གཤིས་དཔེ་སྐྱིད་པོ་འདུག་ད་ལྟ། གནམ་གཤིས་ཡིད་མ་ཆེས་འདུག་སྐུ་ཞབས་ལགས་འདི་ག་རེ་ད་ལྟ་ག་རེ་གེམ་རྩེ་དགོས་རེད། ཨ་ལས་དགོན་པ་དགོན་པ་ཊིམ་རྩེ་དགོས་རེད། ཨ་ལས་ལས། ཨ་ཅག་ཊོར་ན་མེན་ཊི། ཨོ་ཁེ། ཊོར་ན་མེན་ཊི་རེད་ཤག་ད་ཊོར་ན་མེན་ཊི་ད་ང་ཚོ་གཞིས་ཆགས་ལ་རོ་བ་ཕུཊ་བོལ་ཐང་འདི་རོ་བ་ཡིད་མ་ཆེས་ཡོད་ད། ད་འདི་རོ་བ་ང་ཚོ་སྐུ་ཞབས་བེད་སྤྱོད་ཡག་པོ་བྱེད་ཡོད་ད་ཐང་འདི་འདི། ད་ང་ཚོ་གཞིས་ཆགས་ཀྱི་མི་སྐྱོ་དེ་ཚོ་པུ་ར་ཕར་ཕིར་ཚར་འདུག་བ། རྩེ་མཁན་པུ་ར་ཕར་ཕིར་ཚར་རོ་བ། ད་དེ་རྩེ་མཁན་སྐུ་ཞབས་དེ་ཚོ་དགོན་པ་དེ་ཚོ་སྐུ་ཞབས་དེ་ཚོ་གིས་ཡག་པོ་བདག་པོ་རྒྱབ་བྱས་རྩྭ་དེ་ཚོ་ཕར་ཁོ་རང་ཚོ་གི་མེན་ཊེ་ནེན་སི་བྱས་སོབ་སོབ་བྱས་ནས་དེ་འགྲོ་དེ་ཞག་ལས་དེ་ཡོད་རེད་ལས། ང་ཚོ་ནང་གཞིས་ཆགས་ཀྱི་ཁེངས་འདུག་ཨ་ནི་དེ་ང་ཡང་མཉམ་དུ་པ་རོ་སི་ཡོད་རེད། ཕན་ཐོགས། ཨོ་ཕན་ཐོགས་ཁྱོད་རང་ལ་ཁ་སང་བུ་མོ་གཅིག་གིས་ཕན་ཐོགས་སྟོན་ལབ་འདུག་གདོང་པ་སྟོན་ལབ་འདུག་ལྟོས་ཤོག་ད་དེ་ཞོགས་ཀས་ཞོགས་ཀས་གུཌ་མོར་ནིང་གདོང་པ་སྟོན་དེ་ཤོག་ད། ཁོ་རང་གདོང་པ་སྟོན་མི་འདུག་ང་ལ་ཁ་སང་རོ་བ་སབ་སི་ཀ་རའི་བར་ཡོད་རོ་བ། ངེད་ཀྱི་སབ་སི་ཀ་རའི་བར་གྱི་ཕན་ཐོགས་གདོང་པ་སྟོན་ད་ས་མཚམས་མཚམས། ད་ཕན་ཐོགས་གདོང་པ་སྟོན་དགོས་མ་རེད་ད། ཕན་ཐོགས་དེ་ཤོག་ད་ཕན་ཐོགས། སྐར་མ་གཅིག་ཤོག་དེ། སྐར་མ་གཅིག་ཤོག་ད་དེ་བཀྲ་ཤིས་བདེ་ལེགས་ལབ་ད་དེ་ལ། ཡ་དེ་ཤོག་ད་ཡ། བཀྲ་ཤིས་བདེ་ལེགས་ལབ་ཡ་ལ་གར་འདུག་ད་ཁོ་ལབ་མི་འདུག་རོ་བ། རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ། གྲྭ་པ་དེ་ཚོ་རྩེ་དེ་ཤོག་ད། དེ་རིང་གྲྭ་པ་དེ་ཚོ། གྲྭ་པ་ཆུང་བ་ཡིན་ཟེར། ང་ཚོ་གཞིས་ཆགས་ཀྱི་གྲྭ་ཚང་ཕྲུ་གུ་ཆུང་བ་དེ་ཚོ་གེམ་རྩེ་དེ་ཤི་སྟེ། ཁམ་རྩེ་ཁམ་རྩེ་རྩེ་གི་ཡོད་ཟེར་ད། དེ། Oh my god དེ། དེ་ལྟར་སྟེ། ཨོ་ཀེ་རེ་ཀེ་ཐར་སྐེ་ཀེན་ཀེ་སེན་དེ། ཝ་དེ་རོ་ནལ་ཌོ། རོ་ནལ་ཌོ། ཨོ་དེ། དེ་དེ་དེ། ཁམ་རྩེ་རྒན་དག་དེ། ཡོར་དེ་དེ། ཅོ་སེན་ཧི་རོ། Oh my god ད་ང་འགྲོ་ཡིན་ཟེར་ཧོས་ཊེལ་ལ། དེ་ངས་བུ་དེ་ལ་ལྟ་རོགས་བྱས་ལོ། ཡ་ཡ་དེ་བུ་དེ་ལ་སྟོན་ཡོད་ཟེར་ད། ཨོ་ཁེ་དེ་མི་གོ་མོ་ར་དེ་མི། དེ་མི། མོ་ར་དེ་མི་སྤྲད་མ་སོང་། ཨ་ཞང་གོ་ཨ་ཞང་། ཡོན་ཏན་ཞོན་ཞོན་སྒོ་རྒྱབ། བའི་ད་ལབ་ངུ་ཡིན་ན་ཁར་གི་ཅ་ལག་ཨེ་འདྲ་མང་པོ་འདུག་ག་རེ། དེ་ཅ་ལག་སུའི་རེད་ག་རེ་ཅ་ལག་ ཅ་ལག་ཨེ་འདྲ་མང་པོ་འདུག་ག་རེ་ག་རེ་སུའི་རེད་དེ་ཚོ། ཁྱོད་མ་ཅར་ད་ནི་ར་སེ། ཡ་ད་འགྲོ་ད་ཡང་དེ། པོན་ཌ་པོན་ཌ་པོན་ཌ་པོན་ཌ། ཤུམ་ཆ་མེད་ན་བསྡད་འདུག་ཅ་ལག་དག་དག་རེད་ཤག་དཀོན་མཆོག་གསུམ་ཅན། ཚོང་པ་ཚོང་རྒྱག་འགྲོ་གི་འགྲོ་འདུག་ད། རེད་སེ་ལེ་གུ་ཁོང་ཚོ་ཚོང་རྒྱག་ག་འགྲོ། དབྱར་ཚོང་དགུན་ཚོང་། དགུན་ཚོང་འགྲིག་སེ་ད་པུ་ར། འགྲིག་སེ། ཁོ་ཚོ་ལབ་ས་བཟོས་ཀི། ཨ་ལས། ཁོ་ཡག་པོ་འདུག་གང་སེམས་ད་ང་རང་དེ་ངེད་ལ་ཁོང་ཚོ་མང་པོ་ཅིག་བཟོས་འདུག་འོ་དེ་ང་ཚོ་ལ་རྒྱུས་མེད་མེད་ཞིག་ཁོས་བཟོས་འདུག་ཨེ་སེ་བ་ན་ཨེ་སེ་བ་ན་ང་རང་ཚོ་མི་རེད་ཁོ་ན་གང་། དེ་ངེད་ལ་སྤུ་གུ་མང་པོ་ཅིག་བཟོས་ཤག་བཟོས་པ་ས་བཟོས་བཟོས་ད། ཨོ་ང་ཚོ་ལ་རྒྱུས་མེད་ལ། ཁོས་ཡོང་གི་ཡོད་ན་མེད་ན་བསམ་གྱི་ཁོ་ལ་མིང་ཆེན་པོ་ཞིག་དགོས་དང་དྲག་དྲག་གི་མིང་ཁོ་མིང་ཆེན་པོ་ཡོད་ཀྱི་རེད་མིང་། མིང་ཆེན་པོ་རོ་ཡ་ཁོ་MBBS་རེད་ད། སར་བིས། མིང་སྔས་མ་སྔས་མ་ང་ཚོ་པོན་ཌལ་འགྲུལ་སྒང་ལ་གུབ་ཏལ་བཟོས་ཡོད་པ། གུབ་ཏལ་ལ། ཨ་ལས། ཁོ་འདི་གུབ་ཏལ་བཟོས་ཡོད་ཁོ་མིང་ཆེན་པོ་དང་། ད་དེང་སང་མི་འདི་མིང་ཆེན་པོ་ཡོད་ཀྱི་རེད། འདི་མི་ནི་གུབ་ཏལ་ནི་མཐོ་བ་རེད་ནི། ཨ་ལས། ཨོ་འདི་གུབ་ཏལ་འདི་ལོ་ཀལ་གྱི་དེ་ཆ་རྒྱོ་དུ་འདི་རོ། ཨ་ལས། ཁོ་བེད་སྐོར་སློབ་སྦྱོང་ཞུ་གཞུང་གི་ནོག་རི་པུ་ར་ཐོན་ནས་ད་དེ་གླ་ཆ་གཉིས་གཉིས་གསུམ་གསུམ་ཟ་ངེས་གྲངས་རོ་ད་དེ་མི་དེ། ཕན་པོ་འདུག་ལབ་དོ་དེ་ག་ལ་ཁོ་བ་ཅིག་ཟེར་འདུག་ཟེར་ཕན་པོ་ཞུ་འདུག་ཟེར་ད། འཚང་ཁ་ག་འདྲ་འདུག་ད་ལྟ་དེང་སང་དཀོན་མཆོག་གསུམ་སྙེ་མ་ཞུ་ར་ཡོད་མ་རེད། ད་དེང་སང་ད་རྒྱ་གར་ཆུ་ཚོད་12་ཏག་ཏག་ཨ་མ་ཆུ་ཚོད་12་ཉིན་གུང་ཆུ་ཚོད་12་དང་པོ་ད་མ་ཅིག་ཚ་གི་སྐོར་མི་འདུག་གླ་ཆ་ཆེན་པོ་ལ་གོ་མ་ད། གླ་ཆ་གང་ཞིག་ཀུ་ཅོ་ད་ག་རེ་ཡིན་ན་མིན་ན་ཁོ་གི་ནད་པ་གང་བ་ལ་དེ་རྒྱ་ཡང་ཡོད་མེད་ཅིག་ལ་སྟོན་ཁོ་དྲག་གི་རེད་གི་རོ། ཁོ་ཡི་ཁོ་ལ་ལབ་ཕ་ཕ་ཕ་ཚུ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 ་ལབ་ནས་ད་ཁོ་དེང་སང་བ་རེ་ཡག་པོ་འགྲོ་གི་འདུག་འགྲིག་གི་འདུག་འོ་ཁོ་ད་ང་ཡོད་དུས་སྒང་ལ་གཉིས་སླེབས་སོང་། རྒྱ་གར་སླེབས་ཚར་སོང་། ཨོ་ཞིག་སྔས་མ་ཡིན་ན་ཡིན་མེད་པའི་སྟོང་པ་རེད་བ། སྟོང་པ་རེད་བ། རྒྱ་གར་ཞུ་ལི་ཡིན་ན་ད། འགྲིག་པ་རེད་ད་དེ་འདྲ་སོང་། ཨོ་ཧ་ཡི་ད་དེ་འདུག་ཕྱིན་དེ་རིང་གནམ་གཤིས་ཡག་པོ་འདུག་ཡ་ཡ་ཡ། ཇོར་དན་ཡ། དེ་རྨོ་མོ་བསོད་ནམས་ལྷ་མོ་གི་ཁ་བཏགས་ཡོད་ལ་ཁྱོད་ལ་ཡོད། དེ། རྨོ་མོ་ཡོད་རྨོ་མོ། ཨ་ཁུ་ཨ་ཁུ་གི་མེད་དོ་ཨ། འོ་དེ་ཁ་བཏགས་ཡོད་ས་ཡ། དེ། ཁ་བཏགས་སྤྲད་ལ་ས། ལོ། ད་ནི་སློབ་སྦྱོང་ཡག་པོ་བྱེད་ལ་ས། ཧའོ་ཟེ། དེ་འདི་རེད་ད། དེ་བ་ཀུ་ན་ཉག་དེ་དོ་ཨ། དེ་འདི་རེད་ད། ངའི་ཨ་མ་དོ་ཨ། ངའི་ཨ་མ་ཧ་གོ་སུ་རེད། རྨོ་མོ་དེ། རྨོ་མོ་སུ། རྨོ་མོ་ལྷ་མོ། རྨོ་མོ་མིག་གཉིས་སྣ་ཁུང་ཡོད་རྒྱུ་སུ་དོ་ཨ། འོ་དེ་གི་བརྙན་པར་སྤྲད་ས་ད་ལོ། དེ་ཡག་པོ་སྦྱང་ལ་ཧའོ་ཟེ། དེ་ཁ་བཏགས་དེ། ཨོ་ཀེ། ཡ་ཡ། ཡོན་ཏན་སྤྲད་སོང་ཁྱེད་ལ། ཡོན་ཏན། རྨོ་མོ་ཁ་བཏགས་སྐྱོན་སོང་། ཨོ་ཀེ། ད་དེ་པི་གེ་དཀོན་མཆོག་གསུམ་ར་བ་ལ་ཡོད་འགྲོ་དེ་དེ་གི། ཨོ་ཀེ། ཡག་པོ་ཆགས་སོང་། ད་ང་ཧ་བ་པུར་སླེབས་ཡོད། ད་ལྟ་ཁོ་གཉིས་ཀྱིས་འདི་ཉོས་ཡིན་ས། མ་ཆར་ད་ནི་ད་འདི། ཙག་ཙིག་གི་ཏིས་ཅིག་ཉོས་བྱོ། ཉོས་ཨ་ནི་དེ་དགོན་པ་སབ་འགྲམ་སྐྱོབ་རོ། ཨ་ནི་ཁ་ཐུག་སློབ་གྲྭ་འགྲོ་གོ་ལེ་ཡ། ཨ་ནི་སྟོན་གི་འདུག་ཆི་གོ། སེམས་པ་སྐྱོ་གི་འདུག་ཨོ་སྐྱོ་གི་འདུག་ཨོ་ཀེ་ཨི་མོ་ཤི་ནལ་འདི། དེ་འདྲ་བསྟན་ཤོག་ད། དེ་འདྲ་དེ། ག་འདྲ་དེ་རིང་འཚོ་བ་ག་འདྲ་འདུག་ད། ཀོ་ལེཇ་ཀོ་ལེཇ་འགྲོ་ཡ་རོ་ད། སེམས་པ་སྐྱོ་གི་འདུག་སྐྱོ་གི་འདུག་ལོ་མང་པོ་ཞིག་འོང་སྲིད་འདུག་མོ་རོ། རེད་རེད་ད། མོ་ད་བི་ཨེ་པུ་ར་ཐོན་ད་ཀོ་ལེཇ་པུ་ར་ཐོན་རོ། ཡ་གཞི་ནས་ཡང་སྒོ་ནས་ཡང་འགྲོ་གི་འདུག་ཀོ་ལེཇ། ཁོ་ད་འོ་སི་རེད་འཛིན་གྲྭ་12་ཐོན་བ་ད་འགྲོ་རོ། འོ་དེ། འདི་ན་འཛུལ་ཏེ་རེད་འདུག་ཡ་ཡ་ཡ། ཁོ་ག་འདྲ་རེད་འདུག་སྐོར་ར་རྒྱག་སྐོར་ར་རྒྱག་ཡོད་རེད། ཡོང་གི་ཡོང་གི་ར་ཤ། ཡོང་གི་རེད་ས། ཡོང་གི་ས། དེ་ད་མ་ཅར་ད་ནས་ཉོ་ཡིན་ས། ཉོ་ཉོ་རི་ཛབ་ལ་ཅིག་ཁྱི་ཕན་ཐོགས་རེད། པིང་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 ། པ་ལང་ག་ལ་སྐོར་ར་རྒྱག་ཡོང་གི་མ་རེད་ད་ཡེ་ཁྲིད་གི། པ་ལང་གཉིས་ཡོད། པ་ལང་གཉིས་ཡོད་ར་ཡང་གང་ར་ག་ཅི་ན། ཨ་ནི་ཡང་གདམ་དགོས་རོ། ད་ག་ཡི་མར་ལྟེམ་ལྕག་ལ་གཅིག་ཉོས་ད་འགྲིག་གོ་རེད་ལྟེམ་ལྕག་ལ། པ་ལང་གང་ལ་བྱས་འདི་ནི། རྒན་གོ་ལེ་རེད་འདི་ཟུར་དེ་འདི་འདྲས་བཅུག་དེ་འདི་མ་ཅར་ཞུགས་གི་མ་རེད། གང་དུ་བྱས་ན་འདི་འདྲས་བསྡད་གི་རེད་འདི་འདྲས་བཅུག་བཅུག་ཡ་ཡོད་མ་རེད་འདི་གོ་རེད། འདི་བཅུག་དེ་འདི་ཟུར་དེ་རྒན་གི་གོ་ལེ་ལ་འདི་འདྲས་བཅུག་དེ་འདི་མ་ཅར་བཅད་ཡོང་གི་མ་རེད་ཅ་རུ་ད་ར་བཅུག་ད། ནི་ཡག་པོ་ད་མི་འདུག་ཡ་ཅ་ལག་ཡག་པོ་ད་མི་འདུག་ད་འདི་འདྲས་འགྲོ་བྱེད་ཀྱི་རེད་ཡ། འདི་ཡག་ཡིན་ས་ཁོ། ཨ་ལས། དེ་ག་བར་ད་དེ་གམ་ཡོད་དེ་མ་ཆར་ཀ་རེད། ཁྱེད་ནི་ཕ་གི་སེ་ལ་ཀུ་ལ་ཨའུཊ་པོ་སི་བཏང་གི་རེད་བ། ཡག་པོ་དེ་འདྲ་རག་གི་རེད། དམག་མི་ག་ཅིག་སྡོད། དམག་མི་ག་ཅིག་དེ་ཡག་པོ་ཡོད་རེད་ཤེས། དམག་མི་ག་ཅིག་ཡོད་མ་རེད་དེ་བར་ཟེར་ཡོད། དམག་མི་ད་རེས་དུས་ཀྱི་གཅིག་ལ་ཡོད་རེད། ག་ས་དེ་ལ་པ་ལན་བ་ཟར། པ་ལན་བ་ཟར། ད་དེ་ཉོས་འགྲིག་རེད། XL हो जाएगा। ना, XL में हो जाएगा। XL में हो जाएगा सर। ཡ་ཡ་ཧ་ནི། ཨ་ཞང་སྟོབས་རྒྱལ་བུ་དེ་ལས་ཉོ་མ་རེད། གཅིག་ཉོས་གསུམ་ལ་ཉོས། གསུམ་ཉོས་དེ་འདི་བ་རེད། ད་རིང་ཨ་བུ་འགྲོ་སྐྱིད་མི་འདུག་ལ་སྐོ། འགྲོ་སློབ་གྲྭ་འགྲོ་ངེས་འགྲོ་མི་འདུག་ལ་སྐོ། ཨོ་སེམས་པ་སྐྱོ། ཁོ་སེམས་པ་སྐྱོ་ཟེར་དེ་རེད། འགྲོ་ཉོ་ཟེར། ཨ་ཡ་ཡ་ཡ། ཨ་མ་པོར་ང་ཚོ་དུས་ཚོད་གཅིག་ལ་འདིར་དང་། ཟིང་ལངས་ས་ཡོད་ན་མེད་ན། འདི་འདུག་དེ་སེ་ལ་ཀུའི་ལས་ཁུངས། སེ་ལ་ཀུའི་ལས་ཁུངས། ཨ་དེ་ཁོང་ཚོ་ཨེཌ་མི་ཤན་བྱས་ས་དང་པོ། ད་འོ་ནས་ངས་དེ་འགྲོ་ཡ་རེད། སློབ་གྲྭ་གི་VTC ཆེན་པོ་འདུག་དེ་གས། ཨོ་ལྟོ་དཔེ་ཡག་པོ་སླེབས་ཤིག་དེ། དེ། Oh my God. དེ་འདུག་ད། ད་རིང་ཨེཌ་མི་ཤན་ལ་མི་དགའ་རོ་སླེབས་འདུག་ད་ཕྱི་ལོགས་ནས་མི། མི་ཡག་པོ་སླེབས་ཤིག་དེ། Oh my God. ཡ་ལྟོ་དཔེ། ཨོ་ཛོ་སམ། དེ། ཡོད་རེད་ལ་ཡིན་དེ། ཟིང་ལངས་འདུག་ལ་ཡིན་དེ་ནས་ཡང་མི། སུ་ལས་ཀ་ལས། ད་ཁོ་གཉིས་ད་ལྟ་ནང་ལོགས་འགྲོ་སོང་། ཨེཌ་མི་ཤན་བྱེད་ག་འགྲོ་སོང་། ཨ་ནི་ནང་ལོགས་འགྲོ་དགོས་མི་འདུག་ཡོ། ནང་ལོགས་ཨེཌ་མི་ཤན་བྱེད་དེ་རིང་ཕྲུ་གུ་མང་པོ་སླེབས་ཤག་ད། དེ་ལ་ཡང་སིས་ཊེམ་ཨི་ཝེན་འདྲ་མི་འདྲ་ཡོད་ས་རེད་ད། ཡི་གེ་དྲུང་ཡིག་ལག་ཤེས་ད་ག་འཇུ་མ་འཇུ་ཡོད་ས་རེད། བེ་ཀ་རི། འདྲ་མི་འདྲ་པུ་ར་ཡོད་ས་རེད་ཡོ། ད་ཁོང་ཚོ་ཨེཌ་མི་ཤན་འདི་བྱེད་ཨ་ནི་ཕིས་ཇ་མ་བྱེད་ཨ་ནི་ཁྱིམ་ཚང་བགོ་བཤའ་རྒྱབ་ཡོད་ས་ར། ད་ད་ལྟ་ཁོང་གཉིས་ནང་ལོགས་འགྲོ་སོང་། འདི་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 ད། ཁྱིམ་ཐོག་གོ་འདུག་གས་དེ་VTC། ཝའོ་དེ་ད་དེ་ཁྱིམ་ཐོག་གོ་ཞུ་འདུག་ད་བ་ས་ལ་ཀུ་VTC སློབ་གྲྭ། སྤང་དཀྱིལ་ལ་དེ་སློབ་སྦྱོང་བྱེད་མཁན་དེ་འགྲོ་འདུག་དེ། དངོས་གནས་ཁོ་རང་དེ་ཊེ་ལེན་ཊི་སྟོན་འདུག་ད་ཡང་དེ་དེ་རེད་འདུག་ད་དེ་ནང་ལོགས་ལ་རོ་ལོ་25མ་བཏབ་དགོས་འདུག 25སྒང་ལ་ཡང་སྦྱང་ཡ་མི་འདུག་དེ། མཆོད་རྟེན། ཁོར་ཡུག་དཔེ་སྐྱིད་མདོག་པོ་འདུག་ཨ་ཡུན་དེ་ལོ་ག་ཚོད་སླེབས་པ་རེད། ཨ་ལན་དུ་ད་འདི་འདུག་ཁྱོད་ག་ཅི་དེ་ར་ད། Food and beverage ད་དེ་བས་གུས་ཞབས་འདྲ་གུས་ཞབས་འདྲ་བྱེད་བྱེད་འུར་ལབ་འདུག་ད་གི་ཀ་སི་ཊོ་མར་ལ། ལས་རང་མ་ལབ་ད། འདི་food and bakery གར་ཅིག་རེད། འདི་ཤིང་བཟོ་སྡེ་ཚན། འདི་ཉག་ག་མ་རེད། འདི་སློབ་སྦྱོང་བྱེད་ས། ཁོ་སློབ་སྦྱོང་བྱེད་ས་དེ་རེད་ད། ད་འདི་ན་འཛུལ་འདིར། ཁོ་ག་food and bakery ཟ་ཁང་ཞིག་ག་རེ་ཡིན་ན་food bakery། སརབ་བྱེད་མཁན་ཝེ་ཊར་ཝེ་ཊར། ཝུཌ་ཝོརཀ། འཛིན་གྲྭ་ནང་ཁྱོད་རང་གཅིག་པུ་ཡིན་ནས་ཁྱོད་རང་སྦྱངས་བསྡད་ཡར་ད། ཨོ། ད་འདི་ནང་བསྡད་འདུག་དེ། གློག་གསོག་དེ་ཨ་ཞང་གློག་གློག་ཨ་ཁུ་གློག་བཟོས་ས་དེ། སྦྱང་ཡ་མ་རེད་ཧ་གོ། ང་ཚོ་ལ་ལས་ཡག་མ་རེད། ལས་ཀ་མེད་ནས་ཧ་གོ་རོ་ཡིན། ང་ཚོ་ཚང་ལ་ཟང་ག་བ་དང་ཁོ་ལྟ་ཡ་རེད་མ་གཏོགས་དེ། དེ་འཕྲུལ་བཟོ། འདི་མེ་ཀ་ནིག་རེད་ཤག་མེ་ཀ་ནིག་སྦག་སྦག་བཟོས་ས་མོ་ཊ་བཟོས་ས། ཀྱེ་ཡོད་འདུག་དེ་གས་དེ་སློབ་སྦྱོང་ཚང་མ་ཡོད་རེད། འོང་རེད་ཅོ་ག་ལེ་དེ་ལོ། དེ་ཀེན་ཊིན་ཕ་གི་ཡིན་ས་རེད། འོང་རེད་ཤག་ཀེན་ཊིན་ཐག་རིང་པོ་ག་རུ་འདུག་ད་བས། མོ་ཊ་ཁྲིད་འདུག་ཨ་ཡ་ཕ་གི་ལ། ཉུང་ཁ་ལག་ཟ་དེ་བར་ད་སོབ་སོབ་བྱས་ནས་ད་དུ། ཡོད་རེད་ལན་དེ་སེ་ལ་ཀུ་VTC ལ། Fried rice. ཕུལ་ཡིན་ལ་ས་ཕུལ། རེད་ཨ་ཅོ། ཤ་ཤ་ད། དེ། ཨ་མོ་བསོད་ནམས་དང་ཉ་པཱ་ལགས་ཀྱི་ཉ་ཆས། དགུན་ཁ་ལ་ཉ་ཆས་འདི་རོགས་ཁ་ཚེ་པཱ་ལགས་ཀྱི་ཉ་ཆས་སྐྱ་ཀ་ དེ། ཚོ་སོང་པག་ཆ་ཡར་ད། དོ། ཧ་འདྲ་ཅིག་པུ་ཆ་ཤི། ཡོད་རེད་ལན་རང་དབང་ལགས་པར་ཊི་པུ་ར་དེ་ལས་དེ་ད། སྙིང་པོ་མེད་སྙིང་པོ་འདུག་ཨ་ནི་བོད་འདུག་ཨ། ཨ་དེ་ཀརྨ་བསོད་ནམས་དེ་ལས་ཡོད་TCV སློབ་གྲྭ་ནང་ལོགས། ཁོ་རྫིག་པོ་འདི་འདྲ་ཡོད་རེད་ལ། ད་འདྲ་ད་གོན་མི་འདི་རྡ་ས་ཡོད་མ་རེད། ཀ་པ་འགྲོ་མེད་རེད། བརླག་གི་མ་རེད། དེ་ཁོ་ར་བྱེད་ཀྱི་རེད་ད། ཨ་ཞང་། ངའི་ཨ་ཞང་གི་ཨ་ཞང་ཁྱོད་རང་པཱ་ལགས་འདུག་ཨ། ངའི་ཨ་ཞང་རེད་ད། ཧ་གོ་ས། དེ་ཨ་དེ་ཁོ་དེ་ངའི་ཁྱོད་པཱ་ལགས་ཀྱི་ཅོ་ཅོ་རེད། ག་རེ་རེད། ངོ་ཤེས་མི་འདུག་ཨ་ཞང་སྟོབས་རྒྱལ་འགྲེལ་བཤད་ཡག་པོ་རྒྱག་ཡོད་ས་མ་རེད་ད། དཀོན་མཆོག་གསུམ་ཀརྨ་བསོད་ནམས་ལ། ཨ་ཞང་སྟོབས་རྒྱལ་འགྲེལ་བཤད་ཡག་པོ་རྒྱག་ཡོད་ས་མ་རེད། ཕོན་འདྲ་བོ་བཏང་བྱས་ནས་མཚམས་མཚམས་ཝིག་ཨེན་ཌི་འདྲ་བོ་དང་དེ་དགོས་ཡ་འདྲ་བོ་ཡོད་ན་ར། ཨ་ཞང་ནམ་བར་ཡོད། ནམ་བར་ཡོད། ནམ་བར་བྲིས། དགོས་འདྲ་བོ་བྱུང་ན་ར་ཨ་ནི་ཁྱོད་རང་ནམ་བར་ངའི་ནམ་བར་བྲིས་དང་། དེ་ལ་བྲིས། ཨ་ཞང་ག་ཅེ་བྲིས། ངའི་ག་ཅེ་བྲིས། ཨ་ཞང་ག་ཅེ་བྲིས། ནམ་བར་ལབ། འོ་དེ་ཁྱོད་ནམ་བར་དེ་བྲིས། ང་ནམ་བར་རང་བྲིས། ང་རང་ནམ་བར་རང་བྲིས་མེད། མེད་ལ་དེ་ལ་བཏང་ན་རང་ནམ་བར་ལབ་ཀྱི་རོ། ཨེ་བཏང་གི་རོ། ཁྱོད་ཚོ་མ་ཤི་ལབ་ན་ནམ་བར་དེ་ལབ་ན་ནམ་བར་ཤི་ཁ་སང་ངས་སྤྲད་མེད་ཁྱོད་ལ། ཁ་སང་སྤྲད་མཁན་མང་པོ་འདུག་མང་པོ་སྤྲད་སོང་། མང་པོ་སྤྲད་སོང་། པུ་ར་ཡོད། གཏོར་ཚར། ཡོད། སློབ་གྲྭ་ཧོས་ཊེལ་སྐྱིད་མདོག་ཁ་འདུག་པས། མི་བཞི་མ་བསྡད་ས་མི་འདུག་དེ། གཅིག་ཉལ་ཏེ། སྐྱིད་དེ་སློབ་གྲྭ་སྐྱིད་དེ། དེ་ད་ལོ་དང་པོ་རེད་ཁྱོད། ད་ལོ་དང་པོ། ཨ་རེད། དེ་ངེད་ལ་གོ་ལོ་རེད། དེ་ངེད་ལ་ཨ་པ་ཊི་སི་དྷ་རམ་ས་ལ། དྷ་རམ་ས་ལ་ལོ་རེད། དྷ་རམ་ས་ལ་འདི་ལས་རྒྱུ་རོ། དེ་སྐྱིད་དོ། མ་ཆར་མི་འདོད། ཧ་ཉ་ཇེ་ཉ་ཇེ་ཤོ་ཤོ་མོ་ཊ་ནང་ཡོད་རེད་ནི། མོ་ཊ་ནང་ཡོད་རེད་ཡོད་མ་རེད། ཁ་བ་སྟོན། མོ་ནང་ལ། ཨ་ལེ་མོ་ཊ་ནང་ཡོད། དེ་ཡོན་ཏན་ཡོད། ཁ་ཆེ་ཡོན་ཏན་རྣམས་ཁྱོད་ཚོ་ཐུག་གི་རེད་ད། ཞིབ་པ་རེད། རོ། རེད་ལེ། ཁོ་ཡ་དེ་གི་རེད། ཡོན་ཏན་དེ་ཁྱིམ་ཚང་འདི་རེད། བི་ཌི་སི་ཁྱིམ་ཚང་དགེ་བ། ལོ། ཁྱོད་ཚོ་ངོ་ཤེས་ཨ་ཞང་དེ་རུ་སྐྱིད་པ་གི་བུ་མོ། ཨོ། ག་རེ། ང་འདི་ཡང་འགྲོ་ལོ་སྤྲད་རེད་ཤག་ཤག་ཡང་འགྲོ་ལོ་མ་རེད། ཀ་བ་ནང་རྩ་བོས་ཡང་འགྲོ་རོ། རྩ་བོས་སོ་ལེ་ཡང་། དེ། ཕོན་བཏང་གི་རེད་ཆི་ཧའོ་སེ། ཁྱེད་དགོས་ཡོད་ན་ཕོན་བཏང་ཕོ་ཕོ་བཏང་ན་རེད། ང་ད་ཡར་མ་བཏགས་པ་འགྲོ་འགྲོ་བོ་རོ་རེད། ཧའོ་སེ། འདི་ཕོ་ཕོ་ག་ཅི་རེད། ག་དུས་བཏང་ན་བཏང་ལོ། ག་རེ་དགོས་ཡོད་ན་དཀའ་ངལ་ག་རེ་འཕྲད་ན་འོ་དེ་ལབ། ལོ། སློབ་སྦྱོང་ཡག་པོ་བྱོས། ཨོ་ཀེ། གཞན་པ་གས་བྱས་མེད་རེད། དེ། ད་ཡར་འཛུལ་དུས་ཙམ་པ་ལ་དེ་འདྲའི་འགྲོ་འཛུལ་སོ། པར་ཞིག་རྒྱག་ཡིན་པས། པར་རྒྱག་ཤོག་ཨོ་ཧེ་ཀེ་ད་འགྲོ་སོ་ལེ། ད་མ་ངུ་བ་ད་མ་ངུ་ད་རེད། མ་ངུ་ལ་ནི་ཡོད་ནི་མ་ངུ་ད་མ་ངུ་ལ་ད་ངུ་དུ་ཆོ་མེད་ཡོང་ངུ་དུ། ཨོ་ཀེ་ཨ་ནི་བའི། ཨ་ནི་ལྕགས་པོ་ཆེ། ཨ་ནི་ལྕགས་པོ་ཆེ། འཆམ་པོ་ཆེ། སློབ་སྦྱོང་ཧོ་རོགས་བྱེད་པ་རེད་ད་ཁྱེད་ཚོ། ལྕགས་པོ་ཆེ་མ་ཤེས་ཡོད་ནི། ཨོ་སེ། སློབ་སྦྱོང་ ནེཊ་པཱས་ཡོད་རེད་ལ་སོ། ཨ་ནི་ཕོན་བཏང་གི་བཏང་གི་བྱེད་པོ། ལོ་ཡོད་ནི། ལྕགས་པོ་ཆེ། ཨོ་ཀེ། བའི།